ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024དེ་ཕྱི་ཟླ་2པའི་ཡང་དེ་དང་ཚོ་ཚེས་3ཉིན་དེ་དང་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་92དེ་ཅིག་གསན་ན་བསམས། དེ་ཤ་དེ་མཉམ་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་ཚང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཤ་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ན་ད་ལྟའི་ཆར་ཕེ་དང་ཚོ་ཨ་ནི་ད་གྷ་ཟ་གི་གནས་སྟངས་དེ་ད་ང་ཚོ་དེ་ནམ་རྒྱུན་ཐོ་བ་ནང་ད་ཡི་ད་གང་ད་ག་ལ་གང་འཚམ་པའི་དེ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་བཟོ་འདྲ། ཡང་མིན་ན་གང་ད་ག་ལ་གང་འཚམ་པའི་དེ་ད་ཛ་དྲག་པོ་ཅིག་གང་ལ་ད་གནས་འདྲ་བོ་ཅིག་ཆགས་ད་ཤེར། ཨོ། ད་དེ་ཡང་སྤྱི་བཏང་དེ་ད་ངོ་དེ་ད་ངའི་བརྙན་ཐུང་དེ་ད་91གི་ནང་ལོགས་དེ་ད་ངའི་སྐད་ཆ་ཅིག་ག་རེ་ལབ་ཡིན་ཟེར་ད་གང་ད་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་གྷ་ཟ་གི་ནང་ལོགས་ལ་ཡོད་རྒྱུ་དེར་ད་ང་ཚོ་པེ་ལི་སི་ཐན་གྱི་ད་མི་མང་མང་ཆེ་བ་དེ་ལབ་དགོས་རེད། ད་ང་ཚོ་མི་མང་གི་ཕལ་ཆེར་ད་ང་ཚོ་85%ཙམ་ང་ཚོ་གྷ་ཟ་ལྷོ་གི་ད་དེ་རིང་ང་ཚོ་གྲོང་ཁྱེར་གྱི་བཟོ་འདྲ། ཡང་མིན་ད་ང་ཚོ་གྷ་ཟ་ལྷོ་གི་དེ་རིང་ད་ས་ཁུལ་དེ་ད་ར་ཧྥ་ལབ་མཁན་དེ་ནང་ལ་སླེབས་ཤག་ཟེར་ངའི་སྐད་ཆ་ཅིག་ལབ་ཡིན་པ། ཨ་ནི་དེ་ལབ་ཡ་ཙམ་མ་ཡིན་པ་ཨ་ནི་ད་དེའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་མུ་མཐུད་ཕེ་ད་གྷ་ཟ་ལྷོ་གི་ནང་ལ་ད་གཏོར་སྐྱོན་ཞེད་སྣང་ཚ་བོ་བཏང་ཡ་བཟོ་འདྲ། ཡང་མིན་ན་གང་ལྟར་ཕའི་ནང་ལ་ད་བཙན་འཛུལ་ཞེད་སྣང་ཚ་བོ་ད་མུ་མཐུད་བྱེད་གྲབས་ཤིག་བསྡད་ཡོད་ན་ཨ་ནི་ད་དེ་གི་འཕྲེང་ནས་གང་ལྟར་ད་སང་ཉིན་གནངས་ཉིན་དུ་གང་ལྟར་ད་100%གང་ལྟར་ཕེ་གྷ་ཟ་གི་ནང་ལོགས་དུས་སུ་ད་གནས་ཚུལ་ཞེད་སྣང་ཚ་བོ་གི་བཟོ་འདྲ། ཡང་མིན་དུས་སུ་ད་གནས་ཚུལ་གང་ལྟར་ད་ཛ་དྲག་པོ་ཞིག་གང་ལྟར་ཡོང་ཡ་གི་ད་ཉེན་ཁ་ཞིག་འདུག་ཟེར་ན་ད་ངོ་ད་ད་ངའི་བརྙན་ཐུང་91ནང་གང་ལྟར་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ད་ངོ་ད་ད་ང་ཚོ་སྤྱི་ཟླ་2པའི་ད་ཚེས་2གི་ཉིན་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་དེ་འདྲ་གང་ལྟར་ཕེ་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་ཨོ། ཨ་ནི་ད་དེ་གི་ཉེན་བརྡ་དེ་ག་རེ་བཏང་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ད་གྷ་ཟ་ལྷོ་གི་དེར་ད་གྲོང་ཁྱེར་དེ་ད་ར་ཧྥ་གི་གནས་སྟངས་དེ་ད་ང་ཚོ་ག་ཟེར་དེ་ད་ང་ཚོ་ཁ་ལག་རྩེ་ས་དེར་ད་ང་ཚོ་པྲེ་ཤར་ཀུ་ཀར་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཕུ་རྒྱབ་བྱས་ད་དེར་ང་ཚོ་ཤ་རྡོག་རྩ་རྒྱག་ཡ་ཡིན་ནའང་རེད། ཅི་ད་ང་ཚོ་ད་དེ་ཁ་ལག་མཁྲེགས་པོ་དེ་ད་ས་དེར་གང་ལྟར་ད་ཅིག་ཧ་ཡང་གི་བཟོ་འདྲ་བ་འོ་དེ་འདྲ་བོ་ཆགས་ཤག་ལབ་རེད། རྡོག་རྡོག་བཤད་ན་གང་ལྟར་ད་ཕའི་ནང་པ་དེ་ཞེ་པོ་ཞིག་ད་ཅིག་བཙིར་ཤག་རེད་བ། འོ་དེར་སོང་ད་དེ་ད་རུང་ཡང་ཞེ་པོ་བཙིར་ཡ་ན་ཨ་ནི་ད་འཐོར་ཡ་གི་ཉེན་ཁ་འདུག་ལབ་རེད་བ། ཨ་ནི་ད་ག་ཚོད་ཅིག་འཐོར་ཡ་ན་ད་དེ་ག་ཚོད་ཉེན་ཁ་ཡིན་མིན་དེ་ད་གང་ལྟར་ཁོང་ཚོ་གི་ཚད་གཞི་དེ་པྲེ་ཤར་ཀུ་ཀར་ལ་བཞག་ཡོད་འདུག་བ། རེད་བ། ཨ་ནི་ག་ཚོད་དཔེར་ན་ང་ཚོ་པྲེ་ཤར་ཀུ་ཀར་ནང་ང་ཚོ་ཤ་བཙིར་ཡ་བཟོ་འདྲ་ཡང་མིན་ང་ཚོ་དེ་ནང་ལ་རྦད་དེ་ཆུ་འདྲ་བླུགས་བྱས་གང་ལྟར་དེ་ཅིག་འཐོར་ཡ་ན་ཨ་ནི་དེ་ག་ཚོད་ཉེན་ཁ་ཡིན་མིན་དེ་ང་ཚོ་ཅིག་གོ་ཚོད་རེད་བ། འོ་དེ་འདྲ་གང་ལྟར་ད་ཆགས་ཀྱི་གང་ལྟར་ད་ཕེ་ཉེན་ཁ་ཞིག་འདུག་ཟེར་ད་གང་ལྟར་ད་ངོ་ད་ད་མཉམ་འབྲེལ་རྒྱལ་ཚོགས་ནས་གང་ལྟར་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་རེད་བ། འོ་ད་དེ་གི་ཉེན་བརྡ་དུ་བཏང་སྟངས་དུ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་དུས་ཚོད་ཕེ་གྷ་ཟ་གི་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨོ། སྤྱིར་བཏང་ད་ག་རེ་ཟེར་དེ་ཛ་དྲག་པོ་ཆགས་ལུགས་ཆགས་སྟངས་སྐོར་ལ་ད་ད་ངོ་ད་ངའི་བརྙན་ཐུང་91ནང་ལབ་ཡ་ད་ལབ་ཡིན་པ། ག་རེ་ཟེར་ད་ད་དུས་ཚོད་ལ་པེ་ལི་སི་ཐན་གྱི་མི་མང་མང་ཆེ་བ་དེ་གྷ་ཟ་ལྷོ་གི་གྲོང་ཁྱེར་ར་ཧྥ་ལ་རེད་བ། ཨ་ནི་ད་ར་ཧྥ་དེ་ནི་ད་མར་འགྲོ་ས་ཡོད་མ་རེད། ཁོང་ཚོ་རྡོག་རྡོག་བཤད་ན་གང་ལྟར་ད་ཕའི་ནང་ལ་ད་ཨི་ཇིབ་ཀྱིས་གང་ལྟར་ཅིག་ད་བཀག་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ནི་ད་ཨི་ཟི་རལ་གྱི་གཏོར་སྐྱོན་དང་གང་ལྟར་བཙན་འཛུལ་ག་རེ་བྱས་ན་ད་གང་ལྟར་དེའི་ནང་ལ་ད་མྱ་ངན་མ་གཏོགས་ཨ་ནི་དེ་ནི་གཡོལ་ས་གང་ཡང་ཡོད་མ་རེད་བ། ད་སྤྱིར་བཏང་ཁ་སང་ད་ང་ཚོ་གྷ་ཟ་བྱང་དང་ད་གྷ་ཟ་དཀྱིལ་མ་ཐོག་གཏོར་སྐྱོན་བཏང་སྐབས་སུ་ད་མར་ཙམ་མར་ཙམ་འགྲོ་ས་འགྲོ་ཡ་རོ། ད་པའི་ལྷོ་ནས་བྱང་ལ་ཁ་བྱང་ནས་ལྷོ་ནས་ད་ནི་ལྷོ་ནས་པ་ད་དཀྱིལ་མ་ལ་འགྲོ་དེ་ནས་ཀྱི་གནས་སྟངས་ཤིག་ཁ་སང་ད་ཡ་རེད་ན་ད་ད་ལྟ་དེ་ཚོ་ལ་དེ་འདྲས་ཀྱི་ད་པའི་ཁོ་གདམ་ག་ཞིག་གང་ཡང་ཡོད་མ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་དེ་ཚོ་ལ་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཅིག་ད་ཞེད་སྣང་ཚ་བོ་འདྲ་ཅིག་ཆགས་བསྡད་ཤག་ཨོ། ད་གང་ལྟར་དེ་འདྲས་ཀྱི་ད་གནས་སྟངས་ཛ་དྲག་པོ་དང་དེ་འདྲས་ཀྱི་གནས་སྟངས་ཞེད་སྣང་ཚ་བོ་ཞིག་ཡོད་བ་ནས་ད་ལྟ་དེ་ལ་གཞིགས་བྱས་ད་ལྟ་ཨི་ཟི་རལ་གྱིས་ནས་ད་ཕའི་བཙན་འཛུལ་བྱས་ཏེ་གཏོར་སྐྱོན་བཏང་ནས་ལབ་ཡ་དེ་གང་ལྟར་ད་མཚམས་བཞག་དེ་ཧང་སང་གང་ལྟར་ད་ཁག་པོ་འདྲ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་མཚམས་བཞག་གི་ཚབ་ལ་དཔེར་ན་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་2པའི་ཚེས་2གི་ཉིན་དེ་ལ་ཨ་ནི་ཨི་ཟི་རལ་གྱི་མི་ངོས་ནས་ད་ཕའི་ག་རེ་ཟེར་དེ་གྷ་ཟ་ལྷོ་གི་དེ་ར་གྲོང་ཁྱེར་ར་ཧྥ་ནང་ལ་ཡང་གཏོར་སྐྱོན་བཏང་ཡོད་དེ་ར་ད་ཕའི་གནས་ཚུལ་དེ་ར་གང་ལྟར་དེ་དེང་གི་རེད་བ། ཨ་ནི་ད་དེ་འདྲའི་གནས་ཚུལ་ཙམ་མ་ཡིན་པ་ད་མདང་དགོང་ད་ང་ཚོ་མདང་དགོང་ད་ང་ཚོ་ཨི་ཟི་རལ་གྱི་དེ་ར་བདེ་སྲུང་ལས་ཁུངས་ངོས་ནས་གང་ལྟར་དེ་འདྲའི་ཕའི་གང་ལྟར་གསལ་བསྒྲགས་གང་ལྟར་བྱས་ཡོད་རེད། ཨ་ནི་ད་གསལ་བསྒྲགས་ག་རེ་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ཕའི་གྷ་ཟ་ལྷོ་གི་དེ་ར་གྲོང་ཁྱེར་དེ་ད་ར་ཧྥ་གི་ནང་ལ་ད་དེ་ར་བཙན་འཛུལ་བྱས་འགོ་བཙུགས་ཡིན་མདོག་མདོག་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕའི་ནང་གང་ལྟར་གཏོར་སྐྱོན་བཏང་ཡ་གང་ལྟར་འགོ་བཙུགས་ཡིན་ན་མདོག་དེ་ར་གང་ལྟར་ཕའི་གསལ་བསྒྲགས་གང་ལྟར་ཅིག་བྱས་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱི་གཏོར་སྐྱོན་དང་བཙན་འཛུལ་དེ་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་གང་ལྟར་ད་མུ་མཐུད་ཡང་གང་ལྟར་ད་མ་བྱེད་རང་བྱེད་འདྲ་བོ་ཅིག་གང་ལྟར་ཆགས་རེད། ད་དེ་ག་རེ་ཟེར་ན་ད་དེ་རྡོག་རྡོག་ཤོད་ན་གང་ལྟར་ད་ཨི་ཟི་རལ་ཁོ་རང་གི་ད་དེ་རེད་ཐབས་ཇུས་དང་ད་དམག་ཇུས་དང་དེ་ད་ནོར་སྐྱོན་རོ་ཆགས་ཀྱི་འདུག་ད་དེ་ག་རེ་ཟེར་ན་ད་རྦད་དེ་ཧ་མ་སི་ཚང་མ་ཏག་ཏག་བཟོ་ཡིན་ཟེར་བ། ཡང་མིན་ན་ཧ་མ་སི་ནང་ལ་རྒྱུག་གི་ཚོགས་མི་ཚང་མ་བསད་ཡིན་ལབ་མཁན་དེ་ཐབས་ཇུས་ལབ་ཡ་གི་ད་དེ་གི་ཐབས་ཇུས་དང་དམག་ཇུས་དེ་ད་ལམ་ལྷོང་ཡོད་ད་དཔེ་ཁག་པོ་རེད། ད་ཁ་སང་ད་ལྟ་དེ་ཚོ་ལ་གྷ་ཟ་ལྷོ་གི་ནང་ལ་ཡིན་ད་ལྟ་ཕའི་ སྐྱབས་བཅོལ་ལ་ཡོང་བསྡད་མཁན་གྱི་པེ་ལི་སི་ཐན་གྱི་མི་མང་ནང་ལ་ཧ་མ་སི་གི་ཚོགས་མི་ག་ཚོད་ཡོད་རེད་དེ་ནང་ལ་ད་རེད་བ། ཨ་ནི་དེ་ཚོ་ཚང་མ་བཙལ་ག་འགྲོ་ཚང་མ་བསད་ག་ལབ་ན་དེ་ལས་སླ་བོ་ཞིག་ག་ཡ་མ་རེད་བ། འོ་དེ་འདྲའི་གནས་སྟངས་ཕྱི་ནས་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་ད་ཐབས་ཤེས་དང་དམག་ཤེད་ཁོ་ན་དེ་གང་ལྟར་ནོར་བའི་བཟོ་འདྲ་ཞིག་གང་ལྟར་ད་ཕལ་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཕྱི་ནས་གང་ལྟར་ད་ད་ལྟའི་ཆ་ལ་ཕལ་བཙན་འཛུལ་བྱེད་སྟངས་དང་གཏོར་སྐྱོན་བཏང་སྟངས་དང་ག་ལ་གང་འཚམ་ཕལ་ད་གང་ལྟར་ཏག་ཏག་མ་སྐྱེ་མ་བསྡད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་ག་ད་དེ་འདྲའི་ག་ད་ཕེ་ག་ད་ཏག་ཏག་མ་བསྡད་པ་རེད་ཡོད་ན་ད་དེ་ལ་གཞིགས་བྱས་ན་ད་ཨི་ཟི་རལ་ག་ད་མཚམས་བཞག་དེ་ཞེ་པོ་ཅིག་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཤ་ད་མི་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་འདུག་ད་དེ་ཚོ་དེ་ད་མདང་དགོང་དུ་ཕེ་ད་ང་ཚོ་ཇོར་ཌན་གྱི་ནང་ལ་ཡོད་དེ་རེད། ཨ་རི་གི་དམག་སྒར་ལ་དེ་རེད། ད་ཁ་ཆེ་གི་དམག་མི་ཚོགས་པ་ཡིན་ན་དེ་རེད། གཏོར་སྐྱོན་བཏང་བྱས་དེ་རེད། ཨ་རི་གི་དམག་མི་གསུམ་ཅིག་ག་ད་ཅིག་བསད་ཡིན་པ། འོ་ད་དེ་གི་བསད་དེ་ག་ལ་ད་ཨ་རི་གི་ནས་དེ་རེད། ད་ཁེ་ལན་ལོ་ཀིན་སི་དང་མདང་དགོང་དུ་མང་པོ་ཞེ་པོ་ཅིག་ག་ད་ཅིག་ལབ་སོང་བ། འོ་དེ་ལབ་པ་ནང་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་2་པའི་ད་ཚེས་2་ཀྱི་ཉིན་དེ་ལ་ཨ་ནི་ད་ཁེ་དེ་གི་ག་ད་ཁས་ལེན་དེ་ག་ད་ཅིག་ལོག་ཤར། ཨ་ནི་ད་དེ་གི་ཁས་ལེན་ལོག་ས་དེ་ད་ང་ཚོ་དེ་ཁ་ཆེ་གི་རྒྱལ་ཁབ་དེ་ད་ཨི་རག་དང་ཨ་ནི་སི་རི་ཡའི་ནང་ལ་ག་ད་དེ་ཁས་ལེན་དེ་ལོག་ཤར་བ། ཨ་ནི་ད་དེ་ཁས་ལེན་དེ་ཡང་ད་དོ་ཤེས་ན་ག་ད་ཕེའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྤྱི་བཏང་དེ་རེད། ཁ་ཆེ་དམག་མི་ཚོགས་པ་དེ་ཚོ་གི་ད་དམག་སྒར་གི་ཟུར་བ་ཡང་མིན་ན་ཁོང་ཚོ་གི་མཚོན་ཆ་བཞག་ས་ཡང་མིན་ན་ཁོང་ཚོ་ད་དེ་རེད། ང་ཚོ་ད་དམག་མི་གི་དེ་ལས་ཁུངས་གལ་ཆེ་རུ་བ། འོ་དེ་ཚོ་ནང་ལ་ག་ད་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་དེ་རེད། ད་གསར་བརྗེ་གི་དམག་མི་ཚོགས་པ་དེ་ཡང་དམག་སྒར་གྱི་ཟུར་བ་ཡང་མིན་ན་ཁོང་ཚོ་གི་དམག་དཔུང་གལ་ཆེ་བ་ཡང་མིན་ན་ཁོང་ཚོ་གི་ད་དེ་རེད། དམག་མི་གི་ལྟེ་གནས་གལ་ཆེ་རུ་བ། འོ་དེ་ཚོ་ལ་ག་ད་གཏོར་སྐྱོན་ག་ད་མདང་དགོང་ག་ལ་གང་འཚམ་བཏང་ཡོད་དེ་ག་ད་གནས་ཚུལ་ག་ད་ཅིག་ཐོན་གྱི་འདུག་བ། ཨ་ནི་འདི་གི་གཏོར་སྐྱོན་བཏང་སྟངས་དང་དོ་དོ་ཤེས་ན་མདང་དགོང་དེ་ད་ཨ་རིའི་ངོས་ནས་དེ་རེད། ད་ས་ཆ་གལ་ཆེ་བདུན་ལ་གཏོར་སྐྱོན་བཏང་ཡིན་ལ་རེད་བ། ཨ་ནི་ད་དེ་ནང་ནས་ས་ཆ་གསུམ་ཅིག་སི་རི་ཡའི་ནང་ལ། ཨ་ནི་ས་ཆ་བཞི་དེ་ད་ལྟ་ང་ཚོ་ད་ཨི་རག་ནང་ལ་ད་གཏོར་སྐྱོན་བཏང་ཤག་རེད་བ། ཨ་ནི་ད་དེ་གི་ས་ཆ་བདུན་དེ་གི་ནང་ལ་ད་ལྟ་ད་སྡོམ་མི་དེ་ད་ང་ཚོ་ད་ཁ་ཆེ་དམག་མི་ཚོགས་པ་དང་ང་ཚོ་ཨི་རན་གྱི་དེ་རེད། ད་གསར་བརྗེ་གི་དམག་མི་དེ་ག་ད་ཁོང་ཚོ་གི་ད་ཡིན་རྒྱུ་དེ་རེད། ད་དམག་སྒར་གི་བཟོ་འདྲ། དམག་དཔུང་གི་བཟོ་འདྲ། ཨ་ནི་དམག་མི་གི་ལས་ཁུངས། ཨ་ནི་ད་དེ་རེད། ང་ཚོ་དམག་སྤྱི་གཏིང་ས་ཡང་དེ་རེད། ང་ཚོ་ཆབ་སྲིད་གཏིང་ས་ད་ལྟེ་གནས་གལ་ཆེ་མང་པོ་ཤོར་བ། འོ་དེ་འདྲ་བསྡོམས་པའི་ཨ་ནི་85་ལ་ག་ད་མདང་དགོང་ཕེ་གཏོར་སྐྱོན་དེ་ག་ད་ཨ་རི་ཅིག་བཏང་ཤག་ཨ་ནི་དེ་ལྟ་ང་ཙམ་མ་ཟད་ཨ་ནི་ད་དེ་གི་གཏོར་སྐྱོན་དེ་བས་དེ་ཞེ་པོ་ཞིག་ད་ལེགས་གྲུབ་བྱུང་ཡོད་དེ་རེད། ག་ད་བས་གསལ་བསྒྲགས་ཤིག་ག་ད་ཨ་རི་ཅིག་བྱས་འདུག་ཨ་ནི་ད་དེ་གི་གཏོར་སྐྱོན་ནང་ལ་ད་ད་ལས་དེ་ད་ཨ་རི་གི་ན་དེ་རེད། ད་ང་ཚོ་ཕེ་མཚོན་ཆ་ག་རེ་ཟེར་ང་ཚོ་དེ་ཕེ་བེམ་ཁོ་རང་ལ་འཁྱེར་ཐུབ་མཁན་དེ་རེད། ད་ང་ཚོ་བམ་ལ་འོ་དེ་རེད། ག་ད་མཚོན་ཆ་དེ་རེད་བ། འོ་དེ་འདྲ་ཕལ་ཆེར་100་དང་ཕལ་ཆེར་ད་ག་རེ་ཟེར་ང་ཚོ་དེ་25་དེ་ག་ད་བེད་སྤྱོད་བྱས་ཡོད་དེ་རེད། ག་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་དེ་མཉམ་དུ་ད་དང་པོ་ནས་ད་གཏོར་སྐྱོན་བཏང་ཡས་དེ་ནང་ལོགས་ག་ད་ཨ་རི་གིས་ཏོག་ཙམ་ཞེད་སྣང་ཚ་བོ་ཞིག་བྱས་ཤག་དཔེར་ན་ད་ག་རེ་ཟེར་དེ་ད་བམ་གཡུག་མཁན་དེ་རེད། ད་གནམ་གྲུ་ཡང་ཏོག་ཙམ་ད་ཞེད་སྣང་ཚ་བོ་དེ་ག་ད་བེད་སྤྱོད་བྱས་ཡོད་ད་གནས་ཚུལ་ཐོན་གྱི་འདུག་རེད་བ། ཨ་ནི་ད་དེ་གི་གནམ་གྲུ་ཞེད་སྣང་ཚ་བོ་དེ་ད་ང་ཚོ་ག་རེ་ཟེར་དེ་ཨིན་ཇི་སྐད་ནས་ཤོད་ན་ད་B-1 བོམ་པར་ལབ་མཁན་ཅིག་རེད་བ། ཨ་ནི་ད་དེ་གི་B-1 བོམ་པར་ལབ་མཁན་དེ་ག་ད་ཏོག་ཙམ་གནམ་གྲུ་ཆེ་བོ་ཡོད་བཟོ་འདྲ། ཡང་མིན་ན་ཏོག་ཙམ་ག་ཚོད་བམ་ད་བེད་ལྗིད་ཁོག་ཆེ་བོ་ཡོད་རྒྱུ་རམ་ཏོག་ཙམ་ད་ཞེད་སྣང་ཚ་བོ་དེ་འཁུར་ཐུབ་མཁན་དེ་ག་ད་གནམ་གྲུ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་གནམ་གྲུ་དེ་ཡང་དཔེར་ན་ང་ཚོ་ག་རེ་ཟེར་དེ་ད་ཨ་རི་དེ་རེད། ད་ང་ཚོ་བམ་གཡུག་མཁན་དེ་རེད། གནམ་གྲུ་ཞེད་སྣང་ཚ་བོ་དེ་ད་ང་ཚོ་F་ག་རེ་ཟེར་དེ་F-16་དང་ད་F་ད་35་རེད་བ། འོ་དེ་ཚོ་ལ་རྦད་དེ་དེ་གནམ་གྲུ་དེ་ག་ད་ཆེ་ཡོད་དེ་ག་ད་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་རེད་བ། འོ་དེ་ཚོ་ལ་བཏང་ཡའི་སྐབས་སུ་ག་ད་ལྟ་བའི་སྐབས་སུ་ག་ད་མདང་དགོང་ཕེ་ཡང་ད་ཨ་རི་གི་གཏོར་སྐྱོན་ག་ལ་གང་འཚམ་འདྲ་བོ་ཅིག་ག་ད་ཅིག་བཏང་ཤག་ཨ་ནི་ད་དེ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ། ཨ་ནི་ད་དེ་ད་ལྟ་ག་རེ་ཟེར་དེ་མདང་དགོང་གི་གཏོར་སྐྱོན་དེ་ད་ལྟ་འགོ་བཙུགས་པ་ཙམ་ཡིན་ལ། ད་དེ་དཔེར་ན་ད་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་ནི་དེ་འདྲ་བོ་ཞིག་ལབ། ཨ་ནི་དེ་ད་ཨ་རི་གི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ད་སྐད་ཆ་དེ་འདྲ་བོ་ཞིག་ག་ད་ཅིག་ལབ་ཡི་འདུག་རེད་བ། ཨ་ནི་མདང་དགོང་དེ་ག་ད་འགོ་བཙུགས་ཚར་ཟིན་ཟེར་བ། འོ་དེའི་ཤུགས་ལ་ད་ལྟ་ཕེ་གཏོར་སྐྱོན་དང་ད་ལྟ་མཇུག་གས་བྲིས་མེད་ཟེར་བ། ཨ་ནི་ད་ད་རུང་ཡང་ག་ལ་གང་འཚམ་ད་ད་རྗེས་ལ་ཡོང་གི་འདུག་དེ་རིང་ག་ད་ཕེ་ད་ཁོང་ཚོ་གི་ད་ག་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་ག་ད་ཅིག་བྱས་ཤག་འོ་ད་གང་ལྟར་ག་རེ་མ་ག་ད་མདང་དགོང་ད་ཕེ་ཨ་རི་ག་ད་ད་དེ་གཏོར་སྐྱོན་དེ་ག་ད་ཅིག་བཏང་ཤག་རེད་བ། ཨ་ནི་ད་དེ་གི་མཉམ་དུ་ག་ད་ད་མདང་དགོང་ད་ད་ཨ་རི་གི་གཏོར་སྐྱོན་དེ་གི་ཁྲོད་ནས་ད་ད་ཨི་རན་གི་ནང་ལོགས་ལ་དེ་རིང་གི་གཏོར་སྐྱོན་འདྲ་བོ་ཅིག་གས་བཏང་མི་འདུག་ཨ་ནི་ད་དེ་མཉམ་དུ་ད་ང་ཚོ་ཕེ་ཅི་ད་ད་མདང་དགོང་ཨ་རི་གི་གཏོར་སྐྱོན་ས་བཏང་ཨ་རི་དེ་ན་དེ་བཏང་ཨ་དེ་གི་ཁྲོད་ནས་ད་ང་ཚོ་ཕེ་ད་ཨི་རག་དང་ད་སི་རི་ཡ་ནང་ལ་རྒྱུ་དེ་ད་དམག་མི་དེ་ཚོ་ཡང་ཕེ་དེ་དེ་རེད། དཔའ་ཞུམ་ཡོད་དེ་རེད། ག་ད་ད་གནས་སྟངས་གས་མི་འདུག་རེད་བ། ཨ་ནི་དེ་ལས་ལྡོག་ད་ང་ཚོ་ཕེ་ཨི་རག་གི་ནང་ལ་ཡོད་རྒྱུ་དེ་ད་ཁ་ཆེ་གི་དམག་མི་ཚོགས་པ་ཁ་ཤས་ངོས་ནས་ད་རུང་ཡང་ཕེ་དེ་ཨ་རི་ལ་ག་ད་གཏོར་སྐྱོན་བཏང་གི་འདུག་ག་ད་ཨ་རི་གི་དེ་རེད་དམག་སྒར་ཚོ་ལ་ག་ད་མུ་མཐུད་ག་ད་ད་ཕེ་དཀའ་ངལ་སྤྲད་ཀྱི་འདུག་དེ་རེད། ཡང་ད་ཕེ་གསལ་བསྒྲགས་དེ་ལ་བྱས་ཡོད་དེ་རེད། གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་གང་ལྟར་ག་རེ་མ་སོང་ད་མདང་དགོང་ད་ད་ཕེ་ཨ་རི་གི་ག་ད་ད་གཏོར་སྐྱོན་ག་ད་དེ་འདྲ་འགོ་བཙུགས་རྒྱུ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད། ཨ་ནི་ད་དེ་ཡིན་ད་ད་མདང་དགོང་ད་ཨ་རི་ག་ད་གཏོར་སྐྱོན་དེ་ག་ད་ད་ད་ང་ད་ད་དེ་ཚོ་ཚང་མ་བྱས་ཚར་བའི་རྗེས་ལ་ད་ད་ཨི་རན་གི་ངོས་ནས་ཡང་དེ་གང་ལ་ཏིག་ད་སྡིགས་ར་གི་སོ་རེམ་དེ་གང་ལ་ཏིག་ད་ཁ་ལོ་ད་ཁོ་ཚོ་ཡི་ད་ལན་གི་སོ་ཅིག་ག་ད་ཅིག་རྒྱག་གི་འདུག་རེད་བ། ཨ་ནི་ད་དེ་ག་རེ་བྱས་ཙང་ད་དེ་ཨི་རན་གི་སྲིད་འཛིན་ད་ད་ཨིམ་རན་རེ་སི་ངོས་ནས་སྐད་ཆ་ག་རེ་བཤད་ས་ག་ད་ད་ད་ལྟ་གི་དུས་ཚོད་ལ་ནི་ཨི་རན་གི་ནི་དེ་རེད་ག་ད་དམག་འདྲ་བོ་དེ་ད་ འགོ་བཙུགས་པའི་དེ་རིང་གང་ལྟར་ད་ཕའི་ཐབས་ཤེས་ཅིག་གང་ལྟར་རྩ་བ་ཉིད་གང་ལྟར་ཅིག་བྱེད་ཀྱི་མེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པའི་གང་ལྟར་ཨི་རན་འདྲ་བོ་བཤད་ན་གང་ལྟར་ད་དམག་རྒྱག་ག་ཡི་དེ་རིང་གང་ལྟར་འདོད་པ་དེ་ར་རྩ་བ་ཉིད་ནས་མེད་ཟེར་བ། ད་ཡིན་ན་གང་ལྟར་རྒྱལ་ཁབ་གཞན་པ་ཅིག་ནས་གང་ལྟར་ང་ཚོ་ཨི་རན་ལ་ཚུར་ཕའི་དེ་བརྙས་བཅོས་བཟོ་ར་བཏང་ཡ་ཡང་མིན་ཚུར་ང་ཚོ་ལ་ད་མཐོང་ཆུང་བཟོ་ར་ཅིག་བྱ་བ་ཡིན་ན། ཨ་ནི་དེའི་སྐབས་སུ་ང་ཚོ་ཨི་རན་གྱི་ནས་གང་ལྟར་ད་ཡ་ལན་ཤུགས་ཆེ་བ་ཞིག་སློག་གི་རེད་ད་ལབ་ནས་དེ་རིང་གང་ལྟར་ཕའི་གང་ལྟར་ད་ཅིག་ག་རེ་ཟ། གསར་འགོད་གསལ་བསྒྲགས་དོན་དག་ཨི་རན་གྱི་དེར་སྲིད་འཛིན་དེ་དག་ཨིམ་རན་རེ་སི་གི་ནས་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ཚོ་ལ་ཕྱོགས་གཉིས་ཆ་གི་ནས་གང་ལྟར་ད་ས་མཚམས་ཅིག་ཟིན་ནས་བསྡད་ཀྱི་ཡོད། ད་དཔེར་ན་ད་ཨ་རི་འདྲ་བོ་ཆ་བཞག་ན་གང་ལྟར་རྦད་དེ་ཐད་ཀར་ཨི་རན་ནང་ལ་རྦད་དེ་གཏོར་ཡ་བཟོ་ཡ་མིན་ཨི་རན་ལ་ཕར་དཀའ་ངལ་དེ་གས་འགྲིག་གི་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ས་མཚམས་ཅིག་ནས་གང་ལྟར་ཅིག་བསྡད་དེ་རེད་བ། འོ་དེ་ནང་ད་དེ་ཚོ་ཚུར་ཕྱོགས་དེ་ལ་ཨི་རན་གི་ནས་གང་ལྟར་ད་དེ་འདྲ་བོ་ཅིག་མ་གཏོགས་ཡང་རྦད་དེ་ཞེ་བོ་ཞེ་ན་ཚོ་ད་ཚད་ལས་བརྒལ་བ་དེ་ལ་གས་ཅིག་བྱེད་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་གང་ལྟར་ད་ད་ལྟ་དེ་ཚོ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་དམག་ཤོར་རེད་ཟེར་བ། ཡང་མར་དེ་རྙོག་དྲ་དེ་ཤུགས་ཆེ་བོ་ཞེ་བོ་ཆགས་ཡོད་ན། ཨ་ནི་དེ་གང་ལྟར་ད་དཀའ་ངལ་དེ་ད་ཨ་རི་དང་ཨི་རན་ཙམ་མ་ཡིན་པ་ཨ་ནི་ཁ་ཆེ་གི་རྒྱལ་ཁབ་ཐོན་ཡོང་། དེ་བྱས་ད་དེ་མི་ང་ནི་ཏིག་ཡང་གལ་ཆེ་བ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ག་རེ་ཟེར་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་2པའི་ཡང་ཚེས་2གི་ཉིན་དེ་ལ་ཨི་ཟི་རལ་གྱི་ནས་ཡང་འགོ་ནས་ཕེབས་ད་ང་ཚོ་སི་རི་ཡའི་ནང་ལ་ཡང་དེ་རིང་གཏོར་སྐྱོན་ཞིག་བཏང་ནས་དེ་རིང་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལ་ཡང་ད་ལས་དེ་ད་འགོ་ནས་ཡང་དེ་ད་ང་ཚོ་ཨི་རན་གྱི་དེ་རིང་ད་གསར་བརྗེ་གི་དེ་རིང་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་ད་དམག་དཔོན་གྱི་བཟོ་འདྲ་ཅིག་གང་ལྟར་ད་བསད་ཡོད་པའི་བཟོ་འདྲ། ཡང་མིན་དེ་གང་ལྟར་ད་ཕའི་གང་ལྟར་ད་ཚོགས་མི་གལ་ཆེ་བོ་ཅིག་གང་ལྟར་བསད་ཡོད་དེ་རིང་གང་ལྟར་ད་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། ཨ་ནི་ད་དེ་ཐོན་པ་ཙམ་མ་ཟད་ད་དེ་གི་བསད་དེ་གང་ལྟར་ད་ཨི་རན་གྱི་ངོས་ནས་ཡང་དེ་ད་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཅིག་སློག་གིན་འདུག་དེ་རིང་གང་ལྟར་ཕའི་གནས་ཚུལ་གང་ལ་གང་འཚམ་ཅིག་ཐོན་བསྡད་འདུག་ཨོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ཨི་ཟི་རལ་དང་ད་ཨ་རི་གཉིས་ཕྱོགས་གཅིག་བྱས། ཨ་ནི་དེའི་ཕར་ཕྱོགས་དེར་ད་ང་ཚོ་ད་ཨི་རན་དང་ད་ཨི་རན་གྱི་སྲིད་བྱུས་དེ་རེད། ད་དམག་མི་ཚོགས་པ་ཚོ་ཕར་ལ་ཕན་ཚུན་བར་ད་གཏོར་སྐྱོན་དང་ཡང་མ་ག་ད་ཕན་ཚུན་བར་དེ་རེད། ད་ཁས་ལེན་ལོག་པའི་འགྲོ་དང་ཕན་ཚུན་བར་དེ་རེད། རྒོལ་ལན་ཤུགས་ཆེ་ལོག་པའི་དེ་རེད། ད་ཕེབས་ཅིག་འགྲོ་སྟངས་འགྲོ་བ། འོ་ད་དེ་ད་ལྟའི་ཆ་ལ་ག་ད་ད་རུང་ཡིན་ན་ག་ད་མུ་མཐུད་འགྲོ་ཅིག་ག་ད་ཅིག་རེད་ཤག་འོ་ལགས་སོ། དེ་མཉམ་དུ་དེ་རིང་འདི་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་དེར་ད་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་ཡིན་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་དེ་རིང་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ར་ཤི་ཡ་དེ་རིང་ཡུཀ་རེན་དེ་རིང་ད་ང་ཚོ་དམག་དང་འབྲེལ་ཡོད་དེ་རིང་ད་ང་ཚོ་དམག་ས་གི་གནས་སྟངས་ཀྱི་བཟོ་འདྲ་ཡིན་ན་རེད། ད་ང་ཚོ་ཁ་ས་དེ་ཕན་ཚུན་གཉིས་བར་ལ་དེ་རིང་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་ཐོག་ནས་ད་ག་ད་ལྟའི་ཆ་ལ་དམིགས་བསལ་གྱི་གནས་ཚུལ་གྱི་བཟོ་འདྲ་ཡང་མ་ནི་དམིགས་བསལ་དེ་རིང་ད་འགྱུར་བ་དེ་ད་ལྟའི་ཆ་ལ་ཞེ་དྲག་གི་སླེབས་ཀྱི་མི་འདུག་ཨོ། ད་ཡིན་ན་ག་ད་ད་ལྟ་གི་དུས་ཚོད་ལ་ད་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ས་དེ་ད་ལྟ་ང་ཚོ་ཁ་སང་དེ་བ་ང་ཚོ་ད་ཡུཀ་རེན་གྱི་དེ་ནས་སྲིད་འཛིན་ཛེ་ལན་སི་ཀི་དང་ང་ཚོ་ཡུཀ་རེན་གྱི་དེ་རིང་ད་མཐོ་རིམ་གང་ལྟར་དམག་དཔོན་གལ་ཆེ་བོ་ཅིག་གི་བར་ལ་ག་ད་ག་ལ་གང་འཚམ་ད་འཁྲུག་གི་ཡོད་དེ་ད་ཕེབས་གནས་ཚུལ་ཞེ་བོ་ཞིག་ཁ་སང་དེ་བ་ཅིག་ཐོན་སོང་ཨ། འོ་ད་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡིན་པ་ད་མདང་དགོང་དུ་ད་དེ་གི་དམག་དཔོན་དེ་གི་ངོས་ནས་ད་ད་ལོ་དེ་ད་2024གི་ནང་ལ་ཨ་ནི་ར་ཤི་ཡ་ལ་ཕམ་ཁ་ཅིག་ག་འདྲ་སྤྲད་པ་རེད་བ། ཡང་མ་ཡུཀ་རེན་ལ་ད་རྒྱལ་ཁ་ཅིག་ག་འདྲ་འདྲ་ཅིག་ཐོབ་པ་བྱེད་དགོས་འདུག་ལབ་མཁན་དེ་སྒང་ལ་ནི་ཁོ་རང་གིས་ད་ཕའི་དམག་སྤྱི་གི་བཟོ་འདྲ་ཡང་མ་ཏིག་ཙམ་ད་ཐབས་ཇུས་ཞེད་སྣང་ཚ་བོ་ཅིག་ད་ཕའི་ནས་ག་ད་ཏིང་ཡོད་དེ་རེད་ད་ཕའི་གནས་ཚུལ་ཅིག་ག་འདྲ་ཅིག་ཐོན་འདུག་ཨོ། འོ་དེར་སོང་ད་ང་ཚོ་དེའི་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཐུབ་ན་བསམ་སོང་ཨོ། ད་དེ་ཡང་ད་འདི་གི་དམག་དཔོན་དེ་ད་དེ་འདྲའི་ཐབས་ཇུས་ཀྱི་བཟོ་འདྲ་ཡང་མ་ན་དམག་སྤྱི་དེ་ག་རེ་ཟེར་ན་ད་གང་ལྟར་ད་ལས་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡ་ལ་ཕམ་ཁ་ཞེ་བོ་སྤྲད། ཡང་མ་ན་ར་ཤི་ཡའི་དམག་མི་ལ་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་དེ་སྤྲད་ཀྱི་རྒྱབ་ལོགས་ལ་ད་ཡུཀ་རེན་གྱི་ནས་དེ་འདྲའི་ཐབས་ཇུས་བཟོ་འདྲ་ཡང་མ་ན་དམག་སྤྱི་ཞེད་སྣང་ཚ་ཤོས་ཅིག་ག་རེ་བཏིང་ན་ཟེར་ན་ད་ཡུཀ་རེན་ནས་ཏིག་ཙམ་ད་ང་ཚོ་མཚོན་ཆ་དང་མ་ཚང་མཚོན་ཆ་གོང་ཆུང་ང་དེ་རེད་བ། ཡང་མ་ཏིག་ཙམ་ང་ཚོ་མཚོན་ཆ་ཏིག་ཙམ་ད་བེད་སྤྱོད་བཏང་ཡ་ལ་སྟབས་བདེ་བོ་ཡོད་རྒྱུ། ཡང་མ་ཏིག་ཙམ་མཚོན་ཆ་ཏིག་ཙམ་ཆུང་བ་དེ་རེད་བ། འོ་དེ་འདྲ་བེད་སྤྱོད་ཞེ་བོ་མང་པོ་བྱས་རྗེས་ར་ཤི་ཡའི་དམག་ཞེ་བོ་རྐང་སྤྲད་ཡིན་ལབ་རེད། ད་དཔེར་ན་ང་ཚོ་ག་ས་དེ་ད་ར་ཤི་ཡ་དེ་རེད་ད་མཚོན་ཆ་ཞེད་སྣང་ཚ་བོ་ང་ཚོ་ཊེང་གི་བཟོ་འདྲ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ཐག་རིང་པོ་ལ་ཕར་གཞུ་ཐུབ་མཁན་དེ་རེད་ད་ང་ཚོ་མེ་མདའ་དཔེར་ན་ད་ཨར་ཊི་ལ་རི་ལབ་མཁན་ད་ཞེད་སྣང་ཚ་བོ་ཅིག་རེད་བ། འོ་དེ་ཅིག་ཨ་ནི་དེ་མཉམ་དུ་སྤྱིར་བཏང་ད་ང་ཚོ་དམག་གི་མོ་ཊ་ཞེད་སྣང་ཚ་བོ་དེ་འདྲ། ཨ་ནི་དེ་མཉམ་དུ་ང་ཚོ་ད་གནམ་གྲུ་ཞེད་སྣང་ཚ་བོ་རེད་བ། འོ་དེ་འདྲ་མང་པོ་ཞེ་བོ་ཅིག་གང་ལྟར་ཕེ་ད། ག་ད་བེད་སྤྱོད་བྱས་བྱས་ཚུར་ཡུཀ་རེན་ལ་དཀའ་ངལ་སྤྲད། ད་ཡུཀ་རེན་གྱི་ནས་ག་ད་ཚུར་ཕྱོགས་དེ་ལ་ཨ་ནི་ད་ཏིག་ང་ཚོ་ག་རེ་ཟ་དེ་མི་མེད་གནམ་གྲུ་ཏིག་གོང་ཆུང་ཆུང་དེ་ཚོ་ཨ་ནི་དེ་མི་མེད་གནམ་གྲུ་དེ་ཚོ་རྦད་དེ་ག་རེ་བེད་སྤྱོད་བཏང་ཞེ་བོ་སྟབས་བདེ་ཡོད་རེད་བ། འོ་དེ་འདྲ་མང་པོ་ཞེ་བོ་བེད་སྤྱོད་བྱས་བྱས་ཨ་ནི་ར་ཤི་ཡའི་ཊེང་དང་ཨ་ནི་ར་ཤི་ཡའི་དེ་རེད་ད་ང་ཚོ་ག་རེ་ཟ་དེ་མཚོན་ཆ་ཞེད་སྣང་ཚ་བོ་མང་པོ་ཞེ་བོ་གཏོར་ཡོད་དེ་རེད་གནས་ཚུལ་དེ་རེད་བ། ད་དེ་དཔེར་ན་ད་ཁ་སང་དུ་གནས་ཚུལ་ག་རེ་དེ་རེད་ཟེར་ན་ད་ཡུཀ་རེན་གྱི་ནས་དེ་རེད་ད་ཨ་རི་གི་ཌོ་ལར་100སྤྲད་བྱས་དེ་རེད་ཟེར་བཞག་རྒྱུ་མི་མེད་གནམ་གྲུ་གཅིག་གིས་ཨ་ནི་དེ་ད་ར་ཤི་ཡའི་ངོས་ནས་དེ་རེད། ཨ་རི་གི་ཌོ་ལར་ས་ཡ་མང་པོ་ཕུད་བཏང་རྗེས་ཟེར་བཞག་རྒྱུ་གི་ར་ཤི་ཡའི་ཊེང་ཞེད་སྣང་ཚ་བོ་དེ་གཏོར་ཡོད་དེ་རེད་གནས་ཚུལ་མང་པོ་ཞེ་བོ་ཞིག་ཁ་སང་ཐུབ་པ་ཞིག་དེ་རེད་བ། འོ་དེ་དེ་པ་ནང་ད་གི་ད་ད་ལྟ་དེ་ཚོ་ལ་ཨ་ནི་འདི་གི་དམག་དཔོན་འདི་གི་ཐབས་ཇུས་དང་དམག་སྤྱི་ཞེད་སྣང་ཚ་བོ་དེ་ག་རེ་ཟེར་ན་ད་ད་དེ་གི་ག་ད་ཕེ་ཁོ་ཚོ་གི་ཅིག་ཕེ་ཅིག་ཐབས་ལམ་ཅིག་འདུག་བ། འོ་དེ་མུ་མཐུད་ད་ལག་ལེན་བསྟར་དགོས་འདུག་ལབ་རེད་བ། ད་དེ་གི་ལག་ལེན་བསྟར་ཡ་དང་ཕྱོགས་གཅིག་ནས་ག་ད་ད་ཕེ་དེ། ད་ལྟ་ག་ཚོད་ད་སྔོན་མ་ད་ང་ཚོ་དམག་ཆེན་དང་པོ་དང་གཉིས་པ་རེད་བ། འོ་དེའི་སྐབས་སུ་དམག་རྒྱག་སྟངས་ཙམ་མ་ཡིན་པ་ད་ད་ལྟ་དུས་རབས་21ཁོ་རང་གི་ད་ དམག་རྒྱག་སྟངས་དང་ཡང་མིན་ད་ལྟ་དུས་རབས་21་གི་ད་ང་ཚོ་ཕའི་ཡར་རྒྱས་ཅིག་འགྲོ་རེད་བ། འོ་དེ་ལ་གཞི་བཞག་ནས་ད་དམག་དེ་རྒྱག་དགོས་འདུག་ལབ་རེད་བ། ཨ་ནི་ད་དེ་གི་ཡར་རྒྱས་དེ་ག་རེ་ཟེར་ད་ག་ད་ད་ལྟ་ཟེར་ལ་ང་ཚོ་འཕྲུལ་ཆས་སྒང་ནས་ཞེ་པོ་ཡར་རྒྱས་འགྲོ་ཚར་རེད་བ། ཨ་ནི་འཕྲུལ་ཆས་ཙམ་མ་ཡིན་པ་ང་ཚོ་ཁ་ལོ་ད་དེ་དེང་དུས་ད་ང་ཚོ་ཕར་ཚུར་ད་ང་ཚོ་ད་གློག་ཀླད་རེད་བ། འོ་དེ་འདྲ་སྒང་ནས་ཞེ་པོ་ཞིག་ནས་ཡར་རྒྱས་འགྲོ་རེད་བ། འོ་དེ་ཚོ་བེད་སྤྱོད་བཏང་བྱས་ད་ར་ཤི་ཡས་ཏག་ཏག་བཟོ་དགོས་འདུག་ལབ་རེད་བ། ཨ་ནི་ད་དེའི་སྒང་ལ་དཔེར་ན་དང་པོ་དེ་ལ་མི་མེད་གནམ་གྲུ་རྦད་དེ་ཞེད་སྣང་ཚ་པོ་དེ་བཟོ་ཡ་རེད་བ། ཨ་ནི་ད་དེ་ཡང་དེ་རྦད་དེ་ཞེད་སྣང་ཚ་པོ་ལབ་ཡི་སྐབས་སུ་ད་རྦད་དེ་ཞེ་པོ་རྦད་དེ་གོང་ཆེ་བོ་དེ་གས་འགྲོ་མེད་རེད་བ། ཨ་ནི་ད་དེ་གོང་ཆུང་ཆུང་ཡིན་ཡོང་ན་ད་དེ་གི་རྦད་དེ་དཔེ་དཀའ་ངལ་ཤུགས་ཆེ་བོ་སྤྲོད་ཐུབ་པའི་དེ་འདྲའི་མི་མེད་གནམ་གྲུ་བཟོ་ཡ་རེད་བ། ཨ་ནི་དེ་མི་མེད་གནམ་གྲུ་དེ་ད་ང་ཚོ་རྦད་དེ་གནམ་གྲུ་ཙམ་མ་ཡིན་པ་ཨ་ནི་མི་མེད་ཀྱི་གྲུ་གཟིངས་དེ་བཟོ་འདུག་ལབ་རེད་བ། ད་དཔེར་ན་ད་དེ་ད་མདང་དགོང་དེ་བ་ང་ཚོ་དེ་ར་ཤི་ཡའི་དེ་ད་ང་ཚོ་མཚོ་དམག་གི་དེ་གྲུ་གཟིངས་གལ་ཆེ་བོ་ཞིག་ཨ་ནི་ཡུཀ་རེན་གྱི་དེ་མི་མེད་ཀྱི་གྲུ་གཟིངས་ཀྱི་གཏོར་སྐྱོན་བཏང་བའི་གནས་ཚུལ་ཐོན་སོང་བ་རེད་བ། ཨ་ནི་དེ་ཙམ་མ་ཡིན་པ། ད་ལོ་དེ་ད་2023་གྱི་ནང་ལོགས་དེ་ད་ང་ཚོ་ཕའི་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དེ་མཚོ་དམག་ལ་དཀའ་ངལ་མང་པོ་སྤྲད་སོང་བ། ད་དཔེར་ན་མཚོ་གྲུ་དེ་དཀའ་ངལ་འཕྲད་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ཕའི་ནང་ལ་ཡོད་རྒྱུ་ད་དེ་རིང་ང་ཚོ་ཁོང་ཚོས་ད་གྲུ་གཟིངས་འདྲ་བོ་དང་ཨ་ནི་ད་སྤྱིར་བཏང་ག་ད་དཀའ་ངལ་མང་པོ་སྤྲད་རེད་བ། ཨ་ནི་དེ་དཀའ་ངལ་སྤྲད་པ་དེ་རྗེས་དཔེར་ན་ད་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ག་རེ་ཟེར་དེ་མཚོ་དམག་ཁ་ཤས་རྦད་དེ་ས་ཆ་གཞན་མ་ལ་སྤོ་དགོས་བྱུང་རེད་བ། འོ་དེ་འདྲ་ག་ད་དཀའ་ངལ་མང་པོ་སྤྲད་རྒྱབ་ལོགས་ལ་ག་ད་ཁོང་ཚོ་ད་ལྟ་ཕའི་ཐབས་ཇུས་གཞན་ཚོ་ད་ལྟ་དེ་བེད་སྤྱོད་བྱས་ལ་ད་ང་ཚོ་ཆུ་འཛུལ་གྲུ་ཁ་ཚ་ང་ཚོ་དེ་མི་མེད་གྲུ་གཟིངས་འདྲ་བོ་དང་ད་མང་པོ་རེད་བ། འོ་དེ་ཚོ་བེད་སྤྱོད་བྱས་ནས་ག་ད་ད་ཕའི་ཅིག་ཁོ་ཚོ་དཀའ་ངལ་སྤྲད་རེད་བ། སྤྲད་ཡིན་ལ་རེད་བ། འོ་དེ་ནང་ད་ཡི་ད་ད་ལྟ་དེ་ལ་དེ་འདྲ་བོ་བྱེད་དགོས་འདུག་ལབ་རེད་བ། ད་དེ་བྱས་ག་ད་དང་པོ་དེ་ལ་འཕྲུལ་ཆས་སྒང་ནས་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་མི་ནས་ཡུཀ་རེན་ལ་ག་འདྲ་རྒྱབ་སྐྱོར་བྱེད་དགོས་འདུག་རེད་བ། ད་དེ་གི་འཕྲུལ་ཆས་འདི་ཚོ་བྱས་ན་ད་མི་མེད་གནམ་གྲུ་དེ་ཚོ་ག་འདྲ་བཟོ་འདུག་རེད་བ། ད་དེ་གི་མི་མེད་གནམ་གྲུ་དེ་ག་ད་ར་ཤི་ཡས་གཏོར་མ་ཐུབ་པ་ཞིག་བཟོ་རེད་བ། ཨ་ནི་གལ་སྲིད་དེ་ར་ཤི་ཡས་གཏོར་ཐུབ་ཀྱི་ཡོད་ན་འདི་ཡང་ཞེ་པོ་ཅིག་གང་ལྟར་ཕའི་ནང་ད་ཁོའི་ཁྱད་པར་ཞེ་པོ་བཟོ་ཐུབ་མ་རེད་བ། འོ་དེ་འདྲ་གནད་འགག་ཆེ་ན་ཞིག་བྱས་ཨ་ནི་དེ་འདྲ་བྱེད་དགོས་འདུག་ཟེར་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་དཔེར་ན་དེ་འདྲ་ང་ཚོ་ག་རེ་ཟེར་དེ་ད་ཊེང་གཏོར་མཁན་དེ་རིང་ང་ཚོ་ད་མཚོན་ཆ་ཞེད་སྣང་ཚ་པོ་ཅིག་ཡོད་པ། ད་ང་ཚོ་ག་རེ་ཟེར་ཨེན་ཊི་ཊེང་དེ་ད་ཇེ་ཝི་ལིན་ལབ་མཁན་དེ་རིང་ག་ད་མཚོན་ཆ་ཅིག་ཡོད་པ། ད་ང་ཚོ་ངས་ད་དཔེ་ཆ་དེ་བ་ང་ཚོ་དེ་དཔུང་པ་སྒང་ལ་ཁུར་མཁན་ཅིག་ཡོད་པ། ད་དེ་མི་གཅིག་གིས་ཁུར་ཐུབ་ཡོད་ར། དེ་རྦད་དེ་ལྗིད་ཁོག་སོགས་ཞེ་པོ་དེ་ཡོད་ས་མ་རེད་བ། ཨ་ནི་དེ་མི་གཅིག་ཁུར་བྱས་ཕར་གཏོར་གྱི་འདུག་ད་དེ་ཊེང་ཙམ་མ་ཡིན་པ་ཨ་ནི་གནམ་གྲུ་ཡང་དེ་གཏོར་ཐུབ་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་ལབ་རེད་བ། འོ་ད་དེ་ད་དེ་གི་དམག་དཔོན་དེ་གི་ཐབས་ཇུས་ཨ་ནི་དམག་སྤྱི་ཞེད་སྣང་ཚ་པོ་འདྲ་བོ་ཅིག་གང་ལྟར་རེད་ཤག་རེད་བ། ཨ་ནི་དེ་གི་ཁྲིད་ནས་ཨ་ནི་ད་ར་ཤི་ཡ་ལ་གང་ལྟར་ད་དཀའ་ངལ་ཅིག་གང་ལྟར་ད་སྤྲད་ཐུབ་ཀྱི་རེད་འདུག་དེ་འདྲ་གང་ལྟར་ཕར་ཁོ་རང་གི་ད་བསམ་ཚུལ་ཅིག་གང་ལྟར་ཅིག་སླེབས་འདུག་རེད་བ། ཨ་ནི་ད་དེ་གི་བསམ་ཚུལ་དང་དེ་གི་དམག་སྤྱི་དང་གང་ལྟར་ཁོ་རང་གི་ད་སླེབས་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་ནང་ལམ་སང་དེ་རེད་ད་འདུག་ཊེང་གི་བཟོ་ཨ་ནི་ད་དེ་རེད་གནམ་གྲུ་ཟེར་མང་པོ་ཞེ་པོ་བྱས་ཏེ་ད་ར་ཤི་ཡ་ལ་ཡོད་ན་ཅིག་ད་ལྟ་དེར་བཟོ་ཐུབ་ཀྱི་མ་རེད་བ། རེད་བ། ཨ་ནི་དེ་བཟོ་ཡ་ལ་ད་དཔལ་འབྱོར་དང་ཆ་རྐྱེན་སྐོར་ལ་འདང་ང་ཡོད་མ་རེད་བ། ཨ་ནི་ད་དེ་འདྲ་བཟོ་ཡ་ལ་བྱས་ཏེ་ལོ་མང་པོ་འགོར་གྱི་རེད་བ། འོ་དེ་འདྲ་ལོ་མང་པོ་འགོར་ཡ་དེ་འདྲ་སྒུག་ཡ་གི་དུས་ཚོད་ཡོད་མ་རེད་ཡུཀ་རེན་ལ་རེད་བ། ཨ་ནི་ད་དེ་སྒུག་བསྡད་པ་ན་ནི་ར་ཤི་ཡས་བྱས་ཏེ་ཡུཀ་རེན་ཚང་མ་ཟ་ཡ་ད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་གནས་སྟངས་ལ་གཞིགས་བྱས་ད་དུས་ཚོད་ཐུང་ཐུང་ལ། ད་ཐབས་ཤེས་ཡག་ཤོས་དེ་དེ་རེད་ཤག་ལོ། ད་འདི་དོགས་ཤག་ན་ད་དེ་ཅ་ལག་དེ་ཁོ་མཚོན་ཆ་དེ་ཆུང་ཆུང་སྟབས་བདེ་བོ་ཨ་ནི་གོང་ཆེ་བོ་ཞེ་པོ་མེད་པ་སོང་ན་ནི་དཔེ་ཕྱོགས་ཚང་མ་ནས་ད་དེ་བཟོ་ཡ་ལ་ཞིག་ཏིས་ག་ད་དཀའ་ངལ་མེད་པ་བཟོ་ཆགས་འདུག་རེད་བ། འོ་དེ་རིང་གནད་འགག་ཅན་ད་དེ་བཟོ་འདུག་ལབ་ནི་དེ་རིང་ག་ད་ཁོ་རང་གི་ཐབས་ཇུས་དང་ད་དམག་སྤྱི་ཞེད་སྣང་ཚ་པོ་ཞིག་ག་ད་ད་ཅིག་ཁུར་ཤག་རེད་བ། ད་ཡིན་ན་དེ་ཁུར་བ་ནང་ད་གི་ད་དེ་སྒང་ལ་ད་ཡུཀ་རེན་གྱི་གཞུང་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ད་རྒྱབ་སྐྱོར་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ། ད་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ཨ་རི་ནེ་ཊོ་ཡུ་རོབ་ཁོང་ཚོ་གིས་ད་དེ་ལ་རྒྱབ་སྐྱོར་བྱེད་མི་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་སྤྱིར་བཏང་ད་ལྟ་དེ་གི་དམག་དཔོན་དེ་ཁུར་རྒྱུ་དེ་རེད། ད་དམག་སྤྱི་དང་ཐབས་ཇུས་དེ་འདྲ་བོ་བྱས་ན་ད་ལྟ་ད་ལས་ཁོ་རང་ཁུར་ཡ་མ་ཆགས་ན་དེ་གི་དམག་སྤྱི་དང་ཐབས་ཇུས་དེ་ད་ལྟ་དེ་ད་རྒྱལ་ཁ་ཐོབ་ཀྱི་ཡོད་ཟེར་བ། ཡང་མ་དེ་གི་ད་ལྟ་ཁྱད་པར་བཟོ་གི་ཡོད་པའི་དུས་ད་ལྟ་པའི་བསམ་ཚུལ་དང་གླེང་སློང་མང་པོ་ཞེ་པོ་ཞིག་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་མང་པོ་བྱུང་ཡོད་རེད་བ། ད་དཔེར་ན་ད་ཁོ་ཚོ་ག་རེ་ཟེར་དེ། ད་ཁ་སང་དེ་ཚོ་ད་ལྟ་དེ་ཐའེ་ཝན་གྱི་དེ་རེད། ད་དམག་དཔོན་གལ་ཆེ་ཤོས་ལ་ད་དྲི་བ་དེ་དྲིས་ཡ། དྲི་བ་ག་རེ་དྲིས་ཟེར་ད་གང་ཟག་གལ་སྲིད་མ་འོངས་པ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ད་བཙན་འཛུལ་གྱི་བཟོ་འདྲ་ཅིག་བྱས་པ་ཡིན་ན། ཨ་ནི་དེའི་སྐབས་སུ་ད་ལྟ་ཐའེ་ཝན་གྱི་ངོས་ནས་རྒྱ་ནག་དེ་ག་འདྲ་སེ་བཀག་གི་ཡོད་རེད་བ། ཨ་ནི་ད་དེ་བཀག་ཡ་དེ་སྒང་ལ་ད་ལྟ་ཐའེ་ཝན་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་ར་ཤི་ཡའི་བཀག་ཡ་དེ་འཕྲད་ནས་ཅིག་སྦྱང་ཡ་འདྲ་བོ་དང་དེ་ནས་ཅིག་ད་ཁ་ལོ་ང་ཚོ་སློབ་ཚན་འདྲ་བོ་ཅིག་བསླབ་བླང་ཡ་རེད་ལེན་ཡ་རེད་ལེན་ཡ་མ་ལ་དེ་རིགས་ག་འདྲ་དྲི་བ་ཅིག་དྲིས་སྐབས་སུ་ཨ་ནི་དེ་གི་དམག་དཔོན་དེ་ནས་ལན་ད་ག་རང་རྒྱག་ལན་ག་རེ་རྒྱག་ས་ད་གང་ལྟར། ཐའེ་ཝན་གྱི་ཡག་ཤོས་དེ་ག་ད་ད་རྦད་དེ་ག་རེ་ཟ་ག་དེ་བྱེད་ཐུབ་ན་རྦད་དེ་ཡིན་གཅིག་ག་ད་ཨ་རི་དང་རྦད་དེ་ད་ཁོང་ཚོ་རྦད་དེ་མཚོན་ཆ་ཞེད་སྣང་ཚོ་ཊེང་གི་བཟོ་འདྲ་དང་གྲུ་གཟིངས་རྦད་དེ་ཞེ་པོ་དེར་བཏང་ནས་དེ་ད་ཕན་ད་ཐོགས་ཀྱི་དེ་ནས་ཞེ་པོ་ཅིག་གལ་ཆེ་ཐུབ་མ་རེད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ཡུཀ་རེན་གྱི་བྱས་པ་ནང་ལྟར་གྱི་ད་མཚོན་ཆ་ཆུང་ང་སྟབས་བདེ་ཁ་ལོ་ད་རྦད་དེ་ལམ་སང་ནང་ཆ་བེད་སྤྱད་དེ་ཚང་མ། དེ་གང་ཤུགས་རྒྱག་རོགས་ར། ད་དེ་ཤུགས་རྒྱག་སྟངས་དེ་དཔེར་ན་ང་ཚོ་ཐའེ་ཝན་ནང་ལ་ཡོད་རྒྱུ་ད་དམག་མི་ཙམ་མ་ཡིན་པ་མི་མང་ཚང་མ་ཡིས་ད་དེ་བེད་སྤྱོད་བཏང་ཐུབ་པ་བཟོ་རོགས་ར། ད་དེ་བེད་སྤྱོད་བཏང་ཐུབ་པ་བཟོ་བ་ཙམ་མ་ཟད་ཨ་ནི་དེ་གི་གང་ལྟར་བས་ད་མཚོན་ཆ་དེ་གང་ལྟར་མི་མང་ཚང་མ་ལ་གང་ལྟར་ད་བས་དེ་སྙོབ་ཐུབ་པ་ཡང་ན་མི་མང་ཚང་མ་ལ་དེ་གང་ལྟར་ད་རག་ཐུབ་པའི་རོགས་ཤིག་བཟོ་རོགས་ར། འོ་དེའི་སྐབས་སུ་ཨ་ནི་ད་དཔེར་ན་ད་བས་ཡང་ད། རྒྱ་ནག་གིས་ན་ཚུར་ད་ཡུཀ་རེན་ག་ས་དེ་ཐའེ་ཝན་ལ་བཙན་འཛུལ་བྱེད་སྐབས་སུ་ཨ་ནི་ད་མཚོ་བརྒལ་ནས་མ་འགྲོ་རང་ཤར་བ། འོ་དེའི་སྐབས་སུ་ཨ་ནི་རྒྱ་ནག་གི་གྲུ་གཟིངས་ཚང་མ་ཕར་སླེབས་སྐབས་སུ་ཨ་ནི་ད་ལྟ་ཐའེ་ཝན་མི་མང་ཚང་མ་ཨ་ནི་དེའི་མཚོན་ཆ་བེད་སྤྱད་ནས་ གྲུ་གཟིངས་གཏོར་ར་ཡིན་ན་ཨ་ནི་གས་ཁང་སུ་བྱེད་ཞེ་པོ་བྱེད་ཐུབ་ཡ་མེད་རོ། ཨ་ནི་དེ་གི་འཁྲིས་ནས་ནི་དཔལ་འབྱོར་གྱི་ཐད་ནས་ཞེ་པོ་དེ་དཀའ་ངལ་འཕྲད་དེ་ཞེ་པོ་གྱོང་གི་དེར་གས་ཅིག་རག་ཡ་སུ་མི་འདུག་བ། འོ་དེ་འདྲའི་གནད་འགག་ཅིག་ལ་འཁྲིད་བྱས་ནི་ད་ཐའེ་ཝན་གྱི་དམག་དཔོན་དེ་གང་ལྟར་བསམ་ཚུལ་བཤད་རོ་བ། འོ་དེ་ནང་ད་གི་ད་ལྟ་དེ་ལ་ད་དེ་གར་སང་ང་ཚོ་དེ་ཡུཀ་རེན་གྱི་དེ་རིགས་དམག་དཔོན་དེ་རིགས་ག་ད་དེ་བས་བསམ་ཚུལ་ཅིག་སླེབས་འདུག་རོ། ད་ཡིན་ན་དེ་སླེབས་པ་ནང་ད་གི་ད་དེ་ལ་ག་ཚོད་ད་ལམ་ལྷོང་ཡིན་མིན་ད་ང་ཚོ་2024ནང་ལྟ་ཡ་རོ་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གལ་ཆེ་ཤོས་དེ་ཨ་ནི་དེ་གི་མཚོན་ཆ་དེ་ཚོ་བཟོ་ཡ་ཙམ་མ་ཡིན་པ་ཨ་ནི་དེ་རྒྱབ་ལོགས་ན་ངེད་ལ་ལབ་པ་ནང་ད་གི་ད་འཕྲུལ་ཆས་སྒང་ནས་དེ་ད་ནུབ་ཕྱོགས་རྒྱལ་ཁབ་རྒྱབ་སྐྱོར་ཞིག་བྱེད་ཐུབ་པ་དགོས་རེད། དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ལོ་ད་ང་ཚོ་གློག་ཀླད་ཀྱི་དོན་ད་གང་ལྟར་ཚང་མ་ཕེབས་ན་གང་ཚོ་ད་སྒོ་འབྱེད་རྒྱག་ཐུབ་པ་ཅིག་དགོས་ཟེར་བ། ཨ་ནི་དེ་སྒོ་འབྱེད་རྒྱག་ཐུབ་པའི་སྒང་ལ་ད་རྒྱབ་སྐྱོར་ད་གང་ལྟར་ད་ཨ་རི་གང་ཚོ་བྱེད་རུ་བ་འོ་བྱེད་དགོས་རུ་བ། འོ་ད་དེ་ཁོང་ཚོ་བྱེད་ཀྱི་མེད་ད་གང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཙང་ཚང་མས་ཅིག་གཟིགས་རོགས་བྱེད་ན། ཨོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།